ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་བྱས་ནས་སྤྱོད་འཇུག་མ་གཏོགས་ཅིག་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེར་བཞག་ཡོད། བདག་གིས་གཞན་ནི་མི་བགྱིད་ལ། རྟག་ཏུ་གཞན་ནི་སྨྲ་བ་དང་། བདག་ནི་ཕན་བྱེད་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད་ཟེར། ད་འདི་ཚར་བ་བྱས། ད་འདི་ནི་བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་འབྱུང་། རེས་འགའ་འདི་ནི་ཅི་ཕྱིར་བྱེད། བདག་གི་སྐྱོན་ལ་བརྟག་པར་གྱིས་ཟེར་ནས་ཞུ་ཡ་བྱས། བདག་ནི་བདེ་དང་བྲལ་བགྱིས་ཏེ་ཟེར་ནས། ད་ད་ལྟ་ང་ཚོ་སྐབས་སུ་བབ་པ་སྤྱོད་འཇུག་ནང་ལ་ཡ་གཏོང་ལེན་གྱི་ཉམས་ལེན་སྐོར་ལ་ཡ་བཤད་ཀྱི་ཡོད་པ་ཙང་། ད་བདག་ནི་བདེ་དང་བྲལ་བགྱིས་ཟེར་དུས་ཙམ་པ་ལ་སོ་སོ་ལ་བདེ་བ་ཡོད་པ་དེ་ཨ་ནི་གཞན་ལ་ཡ་ཕར་སྟེར་ཡ་དེ་ལ་སོ་སོའི་བདེ་བ་དང་ཕར་བྲལ་བར་བྱེད་ཀྱི་ཡིན། སོ་སོའི་གི་བདེ་བ་དེ་གཞན་ལ་ཕར་སྟེར་གྱི་ཡིན་ཟེར་བ། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་འབྱུང་ཟེར་དུས་ཙམ་པ་ལ་མི་གཞན་དག་གི་ད་སྡུག་བསྔལ་ག་རེ་ཡོད་ན་དེ་གའི་ཚང་མ་སོ་སོ་ལ་ཡ་སྨིན་སོང་བསམ་ཡ། སོ་སོའི་སྒང་ལ་ཡ་བབས་སོང་བསམ་བསམ་འདྲ་བོ་ཅིག་དཔེར་ན་དམིགས་བསལ་གྱིས་ང་རང་ཚོ་ན་ཚ་བྱུང་བ་དང་། ང་རང་ཚོའི་མི་ཚེ་ནང་ལ་སོ་སོ་ལ་ཡ་དཀའ་ངལ་དེ་འདྲ་འཕྲད་པའི་སྒང་ལ་ཡ། ཨ་ནི་དཀའ་ངལ་དེ་སོ་སོ་ལ་སྨིན་ད་སྨིན་ཚར་རེད། ད་སོ་སོ་ལ་ཡ་དཀའ་ངལ་དེ་བྱུང་ནི་བྱུང་ཚར་རེད་དེ། ཡིན་ན་ཡང་སེམས་ཅན་གཞན་གྱི་དཀའ་ངལ་ཚང་མ་སོ་སོའི་གི་དཀའ་ངལ་གྱི་དེའི་སྒང་ལ་ཡ་སྨིན་པ་ཤོག་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན་ད་གཏོང་ལེན་གྱི་ཉམས་ལེན་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་གཞན་གྱི་སྡུག་བསྔལ་བདག་ལ་འབྱུང་ཟེར། བྱས་ཙང་ང་རང་ཚོ་སོ་སོ་དཀའ་ངལ་དེ་འདྲའི་མ་འཕྲད་པའི་གནས་སྐབས་དང་དེ་འདྲའི་ལ་ཡ། ཨ་ནི་ང་ཚོ་དེ་འདྲའི་བསམ་བློ་རེ་བཏང་པ་ཡིན་ན་ཡང་ཅིག་བཏང་ཡ་དེ་ལས་སླ་པོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ད་སོ་སོ་དཀའ་ངལ་འཕྲད་བཞིན་པའི་སྐབས་དེ་ལ་ཨ་ནི་དེ་དུས་བསམ་བློ་དེ་འདྲ་ཅིག་བཏང་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཡ་ཡོད་རེད་ལ། དགེ་བ་ཡིན་ན་དགེ་བ་རླབས་ཆེ་ཡོད་རེད་ལ། སོ་སོ་དཀའ་ངལ་དེ་སོ་སོ་ཆུང་དུ་འགྲོ་ཡ་ཅིག་ཡོད་ར། བསམ་བློ་བཏང་སྟངས་གཅིག་གི་རྐྱེན་བྱས་ནས་དཀའ་ངལ་འདི་དཀའ་ངལ་ཆུང་དུ་འགྲོ་ཡ། འོ་དེ་འདྲའི་གནས་སྟངས་ཡོང་གི་རེད་ཅེས་ཞུ་ཡ་ཡིན། ངས་དཔེ་འདྲ་བོ་ཞུས་ན་སྔོན་མ་ཨ་ནི་ངའི་རྒན་ལགས་ཚན་རིག་གི་རྒན་ལགས་ཅིག་མོ་རང་ཨ་ནི་ཧེ་ཏི་ཟེར་གྱི་ལུང་པ་དེ་ལ་ཡ། ད་ལྷོ་ཨ་མེ་རི་ཀ་རེད། ད་South America ལ་ད་ལེ་ཊིན་ཨ་མེ་རི་ཀ་རེད་ལབ་དགོས་རེད། ད་ཕལ་ཆེར་དེ་འདྲས་ཅིག་ལབ་དགོས་རེད་བ། ག་ད་ཧེ་ཏི་ཟེར་གྱི་ས་ཆ་དེ་ལ་ཡ་ས་ཡོམ་ཆེན་པོ་བརྒྱབ་ནས་མོ་རང་སྐབས་དེ་དུས་མ་གི་ལ་ཕྱིན་བྱས་ལྟ་དུས་ཙམ་པ་ལ། ཨ་ནི་དེའི་ནང་ལོགས་ལ་མི་ཁ་ཤས་ད་ག་ལབ་ར་ས་ཡོམ་གྱིས་བརྒྱབ་པའི་ད་སྡུག་བསྔལ་ཟེར་བ་དཀའ་ངལ་དེ་གཅིག་པ་གཅིག་རྐྱང་མྱོང་རེད་བ། མི་ཁ་ཤས་ལ་ཡ་སྤུན་སྤུན་མཆེད་ཤི་བ་རེད། རང་གི་ད་བཟའ་ཚང་གྲོངས་པ་རེད། སྤུ་གུ་གྲོངས་པ་རེད། སོ་སོའི་ཁ་རྗེ་དབང་ཐང་ད་ལྟ་བར་དུ་ལ་པེ་ཤག་བསགས་བཞག་རྒྱུ་དེ་གའི་ཚང་མ་ས་ཡོམ་འདི་གི་རྐྱེན་གྱིས་གང་ག་ཤོར་བ་བཟོ་འདྲ་ཞིག་ད་མི་ཚང་མ་ལ་ཤོར་བ་ར། མི་གཅིག་གཉིས་མ་རེད། ལུང་པ་དེའི་ནང་མི་ཚང་མ་ལ་ཤོར་བ། ཤོར་བ་གཅིག་པ་རེད་དེ། མི་ཁ་ཤས་ཀྱི་བསམ་བློ་ལ་ད་ས་ཡོམ་བརྒྱབ་ནི་བརྒྱབ་ཚར་རེད། མི་ཚང་མ་ལོ་ལ་ཡ་གོད་ཆག་བྱུང་ནི་བྱུང་ཚར་རེད། ད་དེ་ལས་ངས་མི་ཚེ་གསར་པ་ཞིག་སྐྱེལ་དགོས། ད་དེ་རིང་ནས་བཟུང་ནས་མི་ཚེ་གསར་པ་ཞིག་སྐྱེལ་དགོས་བསམ་པའི་བསམ་བློ་བཏང་བསྡད་མཁན་དེ། དཀའ་ངལ་བྱུང་བ་གཅིག་པ་རེད་དེ། ཁོ་ལ་ཡ་དཀའ་ངལ་དེ་ཙམ་ཡོང་མི་འདུག་གསུངས་ད། ད་མི་ཁ་ཤས་སྙིང་རྗེ། ད་སོ་སོའི་ཕ་མ་གྲོངས་སོང་། སྤུན་ཀྱག་གྲོངས་སོང་། དེ་ནས་བཟའ་ཚང་གྲོངས་སོང་། ཨ་ནི་ག་ལ་སྤུ་གུ་གྲོངས་སོང་ཟེར། ད་སྤུ་གུ་ཤི་སོང་ཟེར། ད་སེམས་གཏིང་གི་པས། ཨ་ནི་ངས་ཀྱི་ད་ལྟ་བར་དུ་དཀའ་ལས་བརྒྱབ་མི་ད་ལོ་མང་པོ་དཀའ་ལས་བརྒྱབ་པ་དེ་ཚང་མ་ད་འཕྲོ་བརླག་ཕྱིན་སོང་ཟེར་ནས་ཨ་ནི་དཔེ་མ་སྐྱིད་པ་ཞེ་པོ་བྱེད་བསྡད་མཁན་ཞིག་འདུག་ཟེར། དེ་ཚོའི་རིགས་དེ་སྡུག་བསྔལ་མྱོང་པ་དེ་གཅིག་པ་གཅིག་རྐྱང་རེད་དེ། ཚང་མ་ལོ། ཚང་མ་ལ་སྡུག་བསྔལ་མྱོང་པ་དེ་གཅིག་པ་རེད་དེ། ཡིན་ནའི་ཁོང་ཚོ་ལ་ཡ་སྡུག་བསྔལ་དེ་ཨ་ནི་ཆེ་བ་འདྲ་ཞིག་ཚོར་གྱི་འདུག་ཟེར། འོ་དེ་འདྲ་གསུང་གི་འདུག་མི་སོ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 ་བསམ་བློ་བཏང་སྟངས་འདྲ་ཞིག་ང་རང་ཚོ་ལ་ཡ་དཀའ་ངལ་དང་དེ་འདྲ་ཞིག་འཕྲད་པའི་སྒང་ལ་ཨ་ནི་ངེས་པར་དུ་ཨ་ནི་གཏོང་ལེན་གྱི་ཉམས་ལེན་དེ་འདྲ་འདུག་བསམ་བློ་བཏང་གི་ཡིན་ན་ཨ་ནི་ཅིག་སོ་སོའི་དཀའ་ངལ་དེ་མར་ཆུང་རུ་འགྲོ་ཡ། འོ་དེ་འདྲ་ཡོང་། སོ་སོ་ལ་དགེ་བ་དེ་རླབས་ཆེན་པོ་ཡོང་གི་ལ། སོ་སོའི་དཀའ་ངལ་དེ་ཆུང་དུ་འགྲོ་ཡ། འོ་དེ་འདྲ་ཡོང་གི་འདུག་ད་ང་རང་ལ་ཡི་ཆ་བཞག་ཡིན་ན་ཉེ་ཆར་དཀའ་ངལ་ཆེན་པོ་དེ་འདྲ་བྱུང་འོང་། ཅིག་དཀའ་ངལ་དེ་འདྲ་ཡོང་བའི་སྒང་ལ་ཡ་ཨ་ནི་གཏོང་ལེན་གྱི་འདུག་བྱས་ནས་བསམ་བློ་བཏང་བསྡད་ཀྱི་ཡོད། འདི་གི་ཕན་ཐོགས་ཞེ་དྲག་འདུག་ཨ་ནི་གལ་ཆེ་ཤོས་དེ་སྤྱོད་འཇུག་ད་ངས་མི་ལ་སྤྱོད་འཇུག་བསླབ་ཀྱི་ཡོད་རེད། ཨ་ནི་སྤྱོད་འཇུག་ང་རང་ལ་ཕན་ཐོགས་ཤོས་དེ་སྤྱོད་འཇུག་གི་ཚིག་ད་ལྟ་ལེའུ་དྲུག་པ། ཚིག་བཅོས་ར། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད་ཟེར་བཅོས་ར། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱེད་ཅི་ཕན་ཟེར། འདི་ང་ལ་ཕན་ཐོགས་ཞེ་དྲག་བྱུང་། ང་རང་ད་ཉེ་ཆར་དཀའ་ངལ་བྱུང་བའི་སྒང་ལ་ཨ་ནི་བཅོས་ཡས་ཀྱི་ཐབས་ལམ་འདུག་ལྟ་གི་ཡོད། ཨ་ནི་བཅོས་ཡས་ཀྱི་ཐབས་ལམ་ཡོད་ན་ནི་ཁོ་ཐབས་ཤེས་དེ་བྱེད། འབད་བརྩོན་བྱེད། ཨ་ནི་མ་སྐྱིད་པ་བྱེད་དེ་ནས་ཆོག་མཁན་མི་འདུག་ཨ་ནི་བཅོས་ཡས་ཀྱི་ད་ཐབས་ལམ་ཁོ་རང་མེད་ན་ཨ་ནི་མ་སྐྱིད་པ་བྱེད་དེ་ནས་སོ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 ་སྡུག་གྱོང་འདྲ་བོ་བྱེད་ར་བ། འདི་ལས་ཨ་ནི་ཁོ་ག་ལ་སེམས་པ་དེ་སྐྱིད་པོ་བྱེད་བསྡད་བཞག་ན། ཁོ་རྙོག་དྲ་ཟེར་མཁན་མི་འདུག་འོ་དེ་རེད། ང་རང་ཡང་ད་ག་རང་ད་ཉེ་བའི་ཆར་ལ་དཀའ་ངལ་བྱུང་བའི་སྒང་བསམ་བློ་ད་ག་རང་བཏང་བྱས་ང་ལ་ཕན་ཐོགས་རླབས་ཆེན་པོ་བྱུང་ཞེས་ཞུ་ཡ་ཡིན། འོ་ད་འདི་རེད། བྱས་ཙང་ད་གཏོང་ལེན་གྱི་ཉམས་ལེན་དེ་ཚོ་ངས་སྐབས་དེ་དུས་བསམ་བློ་བཏང་བ་ཡིན་པ། དེ་ཕན་ཐོགས་ཞེ་དྲག་བྱུང་། འོ་དེ་རེད། རེས་འགའ་དེ་ནི་ཅི་བྱེད་ཅེས། རང་གི་སྐྱོན་ལ་བརྟག་པར་གྱིས། ད་ག་ལབ་པ་རེད། ག་ལབ་པ་རེད། ཁ་ས། ག་ལབ་པ་རེད། རེས་འགའ་དེ་ནི་ཟེར་ཏེ་ད་རེས་འགའ་ཟེར་ཏེ་ང་ཚོ་བོད་སྐད་ཀྱི་ཚིག་ལ་ཡ་སྐབས་རེ་ཟེར་ཏེ་རེད་བ། རེས་འགའ་ཟེར་ཏེ་སྐབས་རེ། འདི་ནི་ཟེར་ཏེ་ག་ཟེར། མི་ཕ་རོལ་པོ་གཞན་དག་ད་སོ་སོའི་གི་དགྲ་བོ་ལ་སོགས་པའི་གཞན་གྱིས་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ད་དེ་གཞན་གྱིས་ཨ་ནི་གནས་ཚུལ་སྡུག་ཅག་བྱས་པ་དང་ཡང་ན་གཞན་ལ་གནས་ཚུལ་སྡུག་ཅག་ཡོང་པ་དང་འདི་གས་དེ་ཚང་མ་ཨ་ནི་ད་དེ་གས་དེ་ཚང་མ་ཁོང་ཚོ་གི་ད་ག་ལབ་པ་རེད། ཁོང་ཚོ་ལ་སྡུག་ཅག་ཡོང་པ་དེ་གས་དེ་ངའི་གི་ནོར་འཁྲུལ་དབང་གིས་ཡོང་པ་རེད་བསམ་ནས་རང་གི་སྐྱོན་ལ་ཡ་ཨ་ནི་བལྟ་དགོས་རེད་ཟེར་ནས་གསུང་གི་འདུག་འོ་ད་དེ་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཟེར། ད་ཡང་མིན་ན་རེས་འགའ་དེ་ནི་ཅི་བྱེད་ཅེས་ལབ་དུས་ཙམ་པ་སོ་སོས་ག་དུས་ཡིན་ན་ཡ་སྐབས་རེ་སྐབས་རེ་དུས་དུས་ལ་ཡ་ཨ་ནི་བསམ་བཏང་ན་གཅིག་ལ་ཡ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་ལས་ཀ་ག་རེ་བྱེད་ཀྱི་འདུག་ཅི་བྱེད་ཀྱི་འདུག་ཟེར་ནས་ཨ་ནི་རང་གི་སྐྱོན་ལ་སོ་སོའི་གི་ལུས་ངག་ཡིད་གསུམ་འདི་ཨ་ནི་ག་ལབ་རེད། ག་ལ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་འདུག་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ལས་ཀ་བྱེད་ཀྱི་འདུག་མི་འདུག་ཨ་ནི་བརྟག་དཔྱད་བྱེད་ཤོག་ཟེར་ཡང་འདི་འདྲའི་བསམ་སྟངས་ཡང་ཅིག་ཡོད་ས་རེད། ད་འདི་བསམ་སྟངས་དང་གཉིས་འདུག་སྔོན་མ་ངས་དཔེ་ཆ་གཅིག་ནང་ལ་དཔེ་ཆ་ཡིན་ན་ད་ག་རེ་ཡིན་ན་ཅིག་ངས་གཅིག་ནང་འདི་འདྲ་ཅིག་མཇལ་བ་བཟོ་འདྲ་ཚོར་གི་འདུག་དཔེ་ཆ་མཇལ་ཡིན་ན་ཡང་མིན་ན་ངས་འདི་བ་ཅིག་གོ་ཡིན་ན་གང་ལྟར་འདི་རེས་འགའ་འདི་ནི་ཅི་བྱེད་བདག་གི་སྐྱོན་ལ་བརྟག་པར་གྱིས་ཟེར་འདི། རེས་འགའ་འདི་ནི་ཟེར་ཡ་གི་འདི་སྒྲ་འདི་གཞན་སེམས་ཅན་ལ་སྦྱར་བ་ཡིན་ན། གཞན་སེམས་ཅན་འདི་གིས་ག་རེ་བྱེད་ཀྱི་ཡོད་ན་སྐྱོན་ལ་སོགས་པ་དང་ཅིག་ལས་ཀ་སྡུག་པ་དང་ག་རེ་བྱེད་པ་འདི་ཨ་ནི་སེམས་ཅན་གྱིས་མ་བྱེད། སེམས་ཅན་གྱིས་ཡག་པོ་མ་བྱེད་པ་འདི་ག་རེ་བྱས་སོང་རེད་ལབ་ན། ངའི་གི་སེམས་ཅན་འདི་གའི་དེ་ལ་ཡ་ད་ལྟ་རྟོག་བྱེད་མ་ཐུབ་པ་དང་སེམས་ཅན་འདི་གའི་དེ་ལ་བསླབ་བྱ་རྒྱག་མ་ཐུབ་པ་དང་ང་རང་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་ད་ལྟ་བར་དུ་ལྷག་གཞན་ལ་སྐྱབས་ཡ་ཇི་ལྟར་ཕར་སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་བསྡད་རེད། ད་ད་ལྟ་ང་ཚོ་གཞན་གཅེས་འཛིན་གྱི་བསམ་བློ་དེ་ཉམས་ལེན་རེ་བྱེད་འོང་དུས་ཙམ་པ་ལ་ད་ད་བར་དུ་ལ་ཡང་ང་རང་ནོར་བ་མ་ཟད་སེམས་ཅན་གཞན་ནོར་བཅུག་པ་འདི་ཡང་ངས་བྱས་ཤག་བསམ་པའི་བསམ་བློ་བཏང་ནས་ག་ལ་སོ་སོའི་གི་སྐྱོན་ལ་ཡང་བསམ་དགོས་རེད། བལྟ་དགོས་རེད་ཟེར་ད་འདི་འདྲ་ཟེར་ཡ་ཅིག་ད་འགྲེལ་བཤད་རྒྱབ་སྟངས་ཅིག་འདི་འདྲ་ཡོང་གི་འདུག་བ། ད་འདི་འོག་ལ་ད་ག་རང་ཡོང་གི་རེད། ཚིག་འདི་ད་ག་རང་ཡོང་གི་རེད། ཡིན་ན་ཡང་འདི་ལ་འདི་འདྲ་སྦྱར་གི་འདུག་ད་ཡིན་ན་ཡང་འདི་རེས་འགའ་འདི་ནི་ཅི་ཅི་བྱེད་ཟེར་ཡ་དེ་རེས་འགའ་འདི་སྐབས་རེ་སོ་སོའི་གི་བསམ་ལུས་ངག་ཡིད་གསུམ་འདི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་འདུག་མི་འདུག་ཅི་བྱེད་ཀྱི་འདུག་ཞེས་རང་གི་སྐྱོན་འདི་རང་གཅེས་འཛིན་གྱི་སྐྱོན་འདི་ཕར་བལྟ་དགོས་རེད་ཞེས་གསུངས་ཡོད། འདི་བརྟག་ཟེར་ཏེ་བརྟག་དཔྱད་བྱེད་པ་དེ་རང་གོ་གི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། རང་གིས་ཉེས་པ་ཆུང་བྱས་ནས། སྐྱེ་བོ་མང་ལ་རབ་ཏུ་ཤོག་གཞན་གྱི་གྲགས་པ་ལྷག་གྱུར་པས། རང་གི་གྲགས་པ་ཟིལ་གྱིས་གནོན་ཟེར། ད་གཞན་གྱིས་ཉེས་པ་བྱས་པ་ཡང་ད་ད་ལྟ་དེ་ཚིག་ཁོ་རང་ད་ག་རང་གསལ་པོ་ཞེ་པོ་ཐོན་གྱི་འདུག་མི་གཞན་དག་གིས་ད་མི་དགེ་བའི་ལས་བྱས་པ། ལུས་ཀྱི་སྒོ་ནས་མི་དགེ་བའི་ལས་བྱས་པ། ངག་གི་སྒོ་ནས་མི་དགེ་བའི་ལས་བྱས་པ། ཡིད་ཀྱི་སྒོ་ནས་མི་དགེ་བའི་ལས་བསམ་པ། འདི་གའི་དེ་ག་རེ་བྱས་པ་ཡིན་ན་ཡང་རང་གི་སྐྱོན་དུ། སེམས་ཅན་འདི་གའི་དེ་ད་ལྟ་བར་དུ་འཁོར་བ་ནང་ན་གནས་ནས་སྡུག་བསྔལ་མྱོང་བསྡད་ཡ་དང་། ད་ལྟ་སེམས་ཅན་འདི་གའི་དེ་ལམ་ལོག་པ་ལ་འགྲོ་བསྡད་ཡ་འདི་གའི་དེ་ཚང་མ་ཨ་ནི་ངའི་གི་ད་མ་ཆོད་པ་ད་ཚང་མ་འདི་གའི་དེ་འདི་འདྲ་མྱོང་བ་འདི་གའི་དེ་འདི་འདྲ་ཡོང་བ་འདི་ངའི་གི་ཨ་ནི་ག་ལབ་པ་རེད། ད་ལྟ་བར་དུ་ལ་སེམས་ཅན་འདི་གའི་ལ་སྐྱབས་མ་ཐུབ་པ་དང་ཨ་ནི་འདི་འདྲའི་གི་ད་ལན་པ་འདི་ང་ལ་ཡོད་བསམ་པས། སེམས་ཅན་དེ་དག་ནོར་འཁྲུལ་མ་རེད། ནོར་འཁྲུལ་དེ་ང་རེད་ད་བསམ་པས། འོ་འདི་འདྲ་བསམ་བཏང་བ་རེད། གཞན་གྱིས་ཉེས་པ་བྱས་པ་ཡང་། རང་གི་སྐྱོན་དུ་འགྱུར་བྱོས། རང་གི་སྐྱོན་ལ་ཡང་བལྟ་དགོས་རེད་ཟེར་གསུངས། ད་རང་གི་སྐྱོན་དུ་འགྱུར་བྱོས་ལ། རང་གི་ཉེས་པ་ཆུང་ངུས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག་གལ་སྲིད་སོ་སོ་རང་ཉིད་ཀྱི་ངོས་ནས་ཉེས་པ་བྱེད་ཀྱི་འདུག་ན། སེམས་ཅན་གཞན་དག་གིས་ཉེས་པ་བྱེད་ཀྱི་འདུག་ན། སེམས་ཅན་གཞན་གྱིས་ཉེས་པ་བྱས་པ་འདི་ལན་པ་འདི་ང་ལ་ཡོད་ད་བསམ་པའི་བསམ་བཏང་ཡ་དང་མཉམ་དུ་ལ། གལ་སྲིད་ག་རེ་ཞུ་དགོས་རེད་ད། ག་ལབ་པ་རེད། སེམས་ཅན་གཞན་གྱིས་ཉེས་པ་མ་བྱས་པ་ཡིན་ན། སོ་སོ་རང་ཉིད་ཀྱིས་ཉེས་པ་བྱེད་ཀྱི་འདུག་ན། ཨ་ནི་ག་རེ་ཟེར་བ་རེད། སོ་སོ་རང་ཉིད་ཀྱི་ཉེས་པ་དེ་དང་པོ་སོ་སོས་ངོས་འཛིན་བྱས། སོ་སོས་ཤེས་པ་བྱས། ཧ་གོ་བ་བྱས་ནས་ཨ་ནི་མི་གཞན་དག་ལ་ཕར་བཤད་དགོས་རེད་ཟེར། ཁ་ཤས་སྐྱོན་བཀབ་བསྡད་མཁན་དེ་འདྲ་འདུག་ སོ་སོ་ལ་སྐྱོན་བརྗོད་ན་སྐྱོན་དེ་བཀབ་ཡས་ཀྱི་ཐབས་ཤེས་བྱས་ནས། ཨ་ནི་ཚང་མ་ལོ་མི་གཞན་དག་ལ་ཕར་གཡུགས་ནས་སོ་སོ་ལ་སྐྱོན་ཅི་མེད་པ་བཟོ་འདྲ་བོ་ཅིག་སྐྱོན་དེ་ཚང་མ་མི་གཞན་དག་ལ་ཡོད་པ་བཟོ་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་རྐྱང་ཡ་ཅིག་དེ་འདྲའི་མ་བྱེད་གསུངས་པ། ད་ང་རང་ཚོ་ལ་སྐྱོན་ཡོད་ན་སྐྱོན་དེ་གས་དེ་མི་ལ་ཕར་བཤད་ན་ཨ་ནི་རང་བཞིན་གྱིས་སོ་སོའི་ངོས་ནས་བློ་བདེ་པོ་འདྲ་བོ་ཅིག་ཡོང་གི་རེད། གཉིས་ནས་ད་གཟབ་གཟབ་བྱས། ཨ་ནི་སོ་སོ་གི་སྐྱོན་དེ་དཔེར་ན་ཁྱེད་རང་གིས་ནོར་འཁྲུལ་ཤོར་ཡིན་ན་མི་གཞན་དག་ཅིག་ལ་བཤད་པ་ཡིན་ན་ངས་ནོར་འཁྲུལ་དེ་འདྲ་བྱུང་སོང་ད་དགོངས་དག་འདྲ་བོ་ཞིག་ལབ་བཞག་ཡིན་ན། ཨ་ནི་ཕ་རོལ་པོ་སེམས་པ་ཡིན་ན་ཡང་ཅིག་ག་ལ་བར་མ་ཞི་འགྲོ་ཡ་ཅིག་ར། གཞན་མི་གི་སེམས་དེ་ཡར་སྐྲག་བྱས། ཨ་ནི་མི་སེམས་དེ་ཡར་སྐྲག་ཨ་ནི་འདི་བྱས་ནས་གལ་དགོས་ཅིག་མ་ལབ་ནས་བཞག་བཞག་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་ཁ་ཤས་ཡང་དང་པོ་རྐང་བཙུགས་ནས་སྐྲག་རྗེས་ལ་དགོངས་དག་ལབ་ན་ཡང་ཁྱད་མཚར་འདྲ་ཞིག་འདུག་མཚམས་རེ་མཚམས་རེ། རྗེས་ལ་དང་པོ་ནས་ཁོ་རང་ཡིན་ན་གཞན་སེམས་ཅན་གྱི་སེམས་ལ་ཡང་མ་གནོད་པའི་ལས་ཀ་བྱས། སེམས་སྐྲག་ཡ་གི་ལས་ཀ་མ་བྱེད་དགོས་འདི་གལ་ཆེན་པོ་རེད་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་གནོན་ཟེར། ད་མི་གཞན་དག་ལ་ཡ་མི་གཞན་དག་གིས་ཡག་པོ་བྱེད་ཀྱི་འདུག་ན་ལས་ཀ་ཡག་པོ་བྱེད་ཀྱི་འདུག་ན་མི་གི་གཞན་དག་གིས་ད་ལས་ཀ་ཡག་པོ་བྱེད་པ་ལ་བསྟོད་ར་བཏང་ནས་གཞན་ལ་ཡ་སྐད་གྲགས་བྱེད་དགོས་ཡ་དེ་ཨ་ཅང་ཅང་། ལྷག་པར་དུ་སོ་སོའི་གི་དགྲ་བོ་གི་ལ་སྐད་གྲགས་བརྗོད་ན་དེ་ཕར་ཡག་པོ་ཅིག་བསྟོད་ར་བཏང་དགོས་རེད་ཟེར་ད། གཞན་གྱི་གྲགས་པ་དེ་ལྷག་པར་དུ་བརྗོད་དགོས་རེད་ཟེར་ད། མི་གཞན་དག་གིས་ཡག་པོ་བྱེད་ཀྱི་འདུག་ན་ཡག་པོ་བྱེད་ཀྱི་འདུག་ད་ཁོ་དངོས་གནས་ཡག་པོ་བྱེད་ཀྱི་འདུག་ལབ་ནས་ལབ་ཀྱི་ཡིན་ན་ག་ལེ་ག་ལེ་དགྲ་བོ་ལ་ཡིན་ན་ཡང་བསྟོད་ར་བཏང་ན་དགྲ་བོ་གྲོགས་པོ་ཆགས་ཡ་དེ་འདྲ་མང་པོ་ཡོང་གི་ཡོད་ར། གནས་སྟངས་དེ་འདྲ་ལ་དགྲ་གྲོགས་སུ་འགྱུར་བ་དེ་འདྲ་མང་པོ་ཡོང་གི་ཡོད་ར། སྔོན་མ་དགྲ་དགྲ་ནག་རེད་ལབ་ཡ་དེ་ཕྱིས་སུ་གྲོགས་པོ་བློ་ཐུབ་ཆགས་བསྡད་པ་དེ་འདྲ་མང་པོ་ཡོང་བསྡད་པ། བྱས་ཙང་གཞན་ལ་ཡང་གྲགས་པ་བརྗོད་དགོས་རེད་གསུངས། ད་རང་གི་གྲགས་པ་མི་གཞན་དག་གིས་སོ་སོ་ལ་ཡ་བསྟོད་ར་ར་ཞིག་བཏང་གི་འདུག་ན་ཨ་ནི་རྦད་དེ་སོ་སོ་ཡ་སེམས་ནི་ག་ལབ་རེད་བཀྱག་ནས་འགྲོ་བསྡད་ཀྱི་ཡོད་མ་རེད་ཅེས་གསུངས་འདུག་ཨ་ནི་ང་ཞེ་པོ་ཅིག་ཡིན་ས་རེད་ཅེས་མ་དྲན་པ་ཅིག་སོ་སོའི་གི་སྐད་གྲགས་དེ་མར་མནན་དགོས་རེད། ཟིལ་གྱིས་མནན་དགོས་རེད་ཟེར། སོ་སོ་ལ་ཡ་དང་པོ་མི་ཡིས་བསྟོད་ར་བཏང་པ་ནང་བཞིན་དངོས་གནས་ཡོན་ཏན་དེ་སོ་སོ་ལ་འདུག་མི་འདུག་བརྟག་དཔྱད་བྱེད། ད་ཡོན་ཏན་འདུག་ན་དགའ་བ་སྒོམ། དངོས་གནས་དྲང་གནས་ངས་ད་ཡག་པོ་བྱས་འདུག་ཨང་དགའ་བ་སྒོམ། འདི་ང་རྒྱལ་མ་བྱེད་པ་ཅིག་དགའ་བ་སྒོམ། ཨ་ནི་ད་དུང་ཡག་ཏུ་བཏང་ཡག་གི་སེམས་ཤུགས་བྱེད་དགོས་གལ་ཆེན་པོ་རེད་བ། ད་འདི་མ་བྱེད་པ་ཅིག་སོ་སོ་ལ་ཡ་མི་ཡིས་བསྟོད་ར་ཞིག་བཏང་དུས་སོ་སོ་ང་རྒྱལ་ཆེན་པོ་ཆགས། ད་ང་ད་ཞེ་པོ་ག་ཅིག་རེད་ཅེས་དྲན་བྱས། ཨ་ནི་དེ་འདྲ་བྱས་ན་སོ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 ་འཕྲོ་བརླག་འགྲོ་དུས་ཨ་ནི་དེ་འདྲ་ཅིག་ཆགས་ཡོང་གི་རེད་བ། འོ་ད་དེ་རང་གི་གྲགས་པ་དེ་ཟིལ་གྱིས་མནན་དགོས་རེད། སྐད་གྲགས་ཟེར་ཡ་དང་དབང་ཆ་ཟེར་ཡ་དང་ཨ་ནི་དཔལ་འབྱོར་སྟོབས་ཟེར་ཡ་ཅིག་ཡོད་ར། ད་དཔལ་འབྱོར་གྱི་སྟོབས་དང་སྐད་གྲགས་ཀྱི་སྟོབས་དང་ཨ་ནི་དབང་ཆ་གི་སྟོབས་དེ་ཚོས་མི་འཕྲོ་བརླག་བཏང་གི་འདུག་ནམ་རྒྱུན་མི་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་ཡང་ཅིག་གོ་གནས་མཐོ་པོ་འདྲ་བོ་ཆགས་དུས་དབང་ཆ་ཆེན་པོ་འདྲ་བོ་ཆགས་དུས་ཨ་ནི་མི་དེ་རྦད་འགྱུར་ནས། ནམ་རྒྱུན་མི་ཡག་པོ་དེ་མི་སྡུག་ཅག་ཆགས་འགྲོ་ཡ། ད་དབང་ཆ་བེད་སྤྱོད་བཏང་ཡ་དབང་ཆ་དེ་བེད་སྤྱོད་ལོག་པ་བཏང་ཡ་ཨེ་འདྲ་ཆགས་ཡོང་གི་འདུག་བ། ད་ག་ནང་བཞིན་ནམ་རྒྱུན་མི་ཡག་པོ་ཡོད་ན་ཁོ་དཔལ་འབྱོར་ཡག་པོ་ཆགས་དུས་མི་འབོ་ཤོར་ཚ་བོ་ཆགས་ཡ། ཨ་ནི་དཔེ་མི་གང་ག་ལོག་ལ་ཡ་ཅིག་དཔལ་འབྱོར་གྱི་ངོམ་ནས་ཨ་ནི་གནོད་སྐྱེལ་བསྡད་ཡ་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་མི་འཕྲོ་བརླག་བཏང་ཡ་མང་པོ་ཅིག་དེ་བྱེད་འདུག་བ། གྲྭ་པ་གྲྭ་རྐྱང་དེ་འདྲས་ཀྱི་དངོས་གནས་དྲང་གནས་གྲྭ་པ་ཉམ་ཆུང་ཞེ་པོ་ཡག་པོ་རེད། དགོན་པ་གྲྭ་ཚང་ནང་ལོགས་ལ་དངོས་གནས་སློབ་སྦྱོང་བྱེད་མཁན་ཆོས་ཉམས་ལེན་བྱེད་མཁན་ཡག་པོ་རེད་ཟེར་མཁན་དེ་ག་ལེ་ག་ལེ་ཨ་ནི་ཁོ་དགེ་ཕྲུག་དེ་མང་རུ་མང་རུ་ཕྱིན། དེ་ནས་ཕར་ཕྱི་རྒྱལ་དེ་བ་ཕྱིན། ཕྱི་རྒྱལ་དེ་བ་ལ་ཕྱི་རྒྱལ་མང་པོ་ལ་ཆོས་འདྲ་བོ་བཤད། ད་ཕྱི་རྒྱལ་གྱི་དགེ་ཕྲུག་དེ་གས་དེ་མང་རུ་མང་ཕྱིན། ད་སྐད་གྲགས་ཚ་རུ་ཚ་རུ་འགྲོ་དུས་ག་རེ་ཟེར་ནས་ཁོ་ག་སོང་རེད། གང་བྱུང་མང་བྱུང་བྱེད་མཁན་དེ་འདྲ་ཆགས་འདུག་ཨ་ནི་ད་འདོད་སྡུག་ཉེས་པ་བྱས་ན་ཨ་ནི་ཅིག་སོ་སོ་ག་ར་ག་ལ་གང་འཚམ་ཡིན་རེད་བསམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་དེ་འདྲ་ཡོང་གི་འདུག་ང་རང་ཚོ་ད་བླ་མ་དགེ་བཤེས་དེ་འདྲ་ནང་ལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྐད་གྲགས་ལབ་ཡ་དེ་གིས་གནོད་ཀྱི་ཡོད་དེ། དཔེར་ན་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་གསུང་གི་འདུག་མའོ་ཀྲུའུ་ཞི་ཟེར་ཡ་དེ། མའོ་ཀྲུའུ་ཞི་ཟེར་ཡ་དེ་ངལ་རྩོལ་མི་མང་གི་ཆེད་དུ་དཀའ་ལས་རྒྱག་མཁན། མི་མང་སྐྱོ་པོ་དེ་ཚོའི་དཀའ་ལས་ཆེད་དུ་ལ་དཀའ་ལས་རྒྱག་མཁན། དང་པོ་ཁོ་རང་འགོ་ཁྲིད་བཟང་པོ་ཅིག་རེད་ཟེར། ཡག་པོ་རེད། ང་རང་ཡིན་ན་གི་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་ཁོ་རང་ཡིན་ན་ཨ་ནི་ཁ་སང་དམར་ཤོག་གི་ལྟ་བ་དེ་མར་ཁེ་སིམ་ལབ་དང་མར་ཁེ་སི་ཛམ་ལབ་དེ། དམར་ཤོག་གི་ལྟ་བ་ཕྱེད་ཀ་དམར་ཤོག་གི་ལྟ་བ་འཛིན་མཁན་གྲས་དེ་ཡིན་ད། དམར་ཤོག་གི་ལྟ་བ་དེ་ལ་ཡ་དགའ་བོ་ཡོད་ད་ཟེར་ནས་དེ་འདྲ་གསུང་གི་འདུག་སྐུ་མདུན་གྱིས་དེ་འདྲ་གསུང་གི་འདུག་འོ་དེ་འདྲ་རེད། ཡིན་ནའི་ད་མའོ་ཀྲུའུ་ཞི་ནི་དང་པོ་ངལ་རྩོལ་མི་མང་གི་ཆེད་དུ་དཀའ་ལས་བརྒྱབ། ཨ་ནི་ཡར་ཡར་སླེབས་ཏེ་ད་རྒྱ་ནག་གི་འགོ་ཁྲིད་ཆེ་ཤོས་དེ་ཆགས་ཏེ་དབང་ཆ་ཆེ་ཤོས་དེ་ཆགས་འོང་དུས་ཙམ་པ་ལ། ཨ་ནི་ཁོ་རང་གིས་ད་གང་བྱུང་མང་བྱུང་བྱེད་ཡ། སོ་སོ་ལ་ཏོག་ཙམ་ཅིག་ལྟ་བ་མ་མཐུན་པ་བྱུང་ན་ལམ་སང་བསད་ཡ། མེད་པ་བཟོ་ཡ། ད་དེ་འདྲ་བྱས་བྱས་ག་རེ་ཟེར་ནས་འགོ་ཁྲིད་ད་སྡུག་ཤོས་དེ་ཆགས་རེད་བ། འོ་ད་དེ་འདྲ་ཆགས་བྱས་ཙང་དབང་ཆ་གིས་མི་འཕྲོ་བརླག་བཏང་ཡ་མང་པོ་ཡོང་གི་འདུག་འོ་དེ་འདྲ་རེད་ཞུ་ཡ་ཡིན། བྱས་ཙང་ང་ཚོ་དཔལ་འབྱོར་ཟེར་ཡ་དང་སྐད་གྲགས་ཟེར་ཡ་དེ་ཕྱོགས་གཅིག་ནས་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཕྱོགས་གཞན་དག་ཅིག་ནས་སོ་སོ་འཕྲོ་བརླག་བཏང་གི་ཡོད་ན་མེད་ན་ད་དེ་གས་དེ་ཆགས་ཡོང་གི་འདུག་ཨ་ནི་གྲྭ་པ་དེ་འདྲའི་ནང་ལ་ཡང་དེ་འདྲ་ཡོང་གི་འདུག་ནམ་རྒྱུན་དཔལ་འབྱོར་དེ་གས་དེ་མེད་དུས་དཔེ་ཆ་མ་གཏོགས་བསམ་བློ་བཏང་ཡ་མེད་མཁན། ང་རང་ཉི་མ་དགོན་པ་ལ་དེ་འདྲ་མཐོང་བྱུང་། དགོན་པ་ལ་དང་པོ་དེ་བ་ལ་གྲྭ་པ་ཡོང་དུས་ཙམ་པ་ལ་དཔེ་ད་ཅིག་སློབ་སྦྱོང་བྱེད་སློབ་སྦྱོང་མ་གཏོགས་དྲན་ཡ་མེད་དེ་ངས་པ་རུ་པ་རུ་སྟོང་པ་ཡོད་དུས་གང་ག་ལ་ང་ཚོ་དེ་བ་དགེ་རྒན་རྩ་ལ་ཡོང་བྱས་དཔེ་བུ་ཚོ་དོག་པོ་བཟོ་ཡ་བྱོས། ད་འདི་ག་རེ་འདི་ག་རེ་ཟེར་སྐད་ཆ་རེ་དྲིས། ཨེ་འདྲ་བསྡད་མ་བཅུག་ཡ་བཟོ་རེ་བཟོ་གི་རེད། ག་རུ་ཟེར་ནས་ཡོང་ཉེན་ཟེར་མི་འདུག་ག་རེ་བྱེད་རེད་ཟེར་ལྟ་དུས་དུས་ཨ་ནི་ནང་ནས་མར་པེ་ཤག་འདི་འདྲ་བོད་ནས་ཚུར་པེ་ཤག་བསྐུར་ཤག་ཟེར། ད་རྒྱ་མིའི་པེ་ཤག་འདི་འདྲ་བསྐུར། ཨ་ནི་དཔེ་འདི་བ་ལ་རྫ་འདྲ་བོ་ཆེན་པོ་ཡོད་དུས་ཨ་ནི་ཁོ་འདི་འདྲ་ག་རེ་ཟེར་ཁ་པར་འདྲ་བོ་ཉོས། ཨ་ནི་ཁ་པར་འདི་འདྲ་ལ་ཡ་མགོ་འཁོར་བྱས། ཨ་ནི་ཡོད་མ་རེད། ད་སློབ་སྦྱོང་བྱས་བྱས་འདུག་ད་བྱས་ཙང་དཔལ་འབྱོར་གྱི་ཅིག་པེ་ཤག་ཟེར་ཡ་དང་དེ་ཚོ་གི་མི་འཕྲོ་བརླག་བཏང་གི་ཡོད་པ་འདི་ད་གསལ་པོ་ཞེ་པོ་ཞིག་རེད་དོ། འོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཆེར་མི་འདོད། འདི་ཡི་ཡོན་ཏན་ཅི་ནས་ཀྱང་། རྒྱས་ཀྱང་མི་ཤེས་དེ་ལྟར་གྱིས། ཞེས་གསུངས་པ། བདག་ནི་བྲན་གྱི་ཐ་མ་ལྟར། ད་ག་དུས་ཡིན་ན་སོ་སོ་སེམས་ཅན་གཞན་དང་བསྡུར་བ་ཡིན་ན་སེམས་ཅན་གཞན་གྱི་ད་གཡོག་པོ་ཡིན་ཟེར། ད་བྲན་ཟེར་ན་གཡོག་པོ་རོ། བྲན་གྱི་ཐ་མ་ལབ་དུས་ང་ཚོ་ཕལ་སྐད་རེ་བརྒྱབ་པ་ཡིན་ན་གཡོག་པོ་གཡོག་ནག་དེ་ཡིན་བསམ་བསམ་འདྲ་ཞིག་དྲན་དགོས་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་དགོངས་པ་དེ་འདྲ་བཞེས་ཀྱི་ཡོད་ས་རེད། ང་ཚོ་ཚང་མ་དཔེར་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གི་ང་རང་ཚོ་བོད་མི་མང་གི་ད་མི་མང་གི་འོས་འདེམས་བྱས་པ་ལ་འོས་འཕེན་པའི་ད་སྤྱི་འཐུས་ཟེར་ན་འདྲ་བཀའ་བློན་ཟེར་ན་དེ་གས་དེ་ཚང་མ་མི་མང་གི་ཞབས་ཕྱི་ཞུ་མཁན་རེད། Public servant རེད་ཟེར་ནས་སྐུ་མདུན་གྱིས་འདི་གསུངས་དང་དབྱིན་ཇིའི་ཚིག་ལ། དེ་གས་དེ་མི་མང་གི་གཡོག་པོ་རེད་བསམ་དགོས་རེད་མ་གཏོགས་ང་མི་མང་གི་དཔོན་པོ་ཡིན་བསམ་བསམ་དྲན་རྒྱུ་ཡོད་མ་རེད་ཟེར་གསུངས་འདུག་ཡིན་ནའི་ད་དེ་རིང་སང་ཉིན་ང་ཚོའི་སྤྱི་འཐུས་དེ་གས་དེ་ནང་ད་ཡོད་མ་རེད་ཟེར་ན་ངས་བཤད་ཤེས་མེད་དེ་ཕལ་ཆེར་མེད་པ་བཟོ་འདྲ་ཅིག་རེད་དོ། ཚང་མ་ལོ་ང་དཔོན་པོ་ཡིན་ང་ཞེ་པོ་དགའ་ཡིན་ད་སྤྱི་ཚོགས་ནང་འགྲོ་དེ་ཨ་ནི་མཇིང་པ་སྦོམ་པོ་ཕྱིན་འགྲོ་དེ་ཡང་ཨ་ནི་ཡུལ་པའི་དེ་བྱེད་སྟངས་ལས་སྟངས་དེ་ཚོ་ད་ཐབས་སྐྱོ་པོ་ཡོང་དེ་ཡང་དེ་འདྲའི་མང་པོ་ཡོང་གི་འདུག་སྤྱི་འཐུས་ནང་ལ་ཡང་ཡོང་གི་རེད། ད་བཀའ་བློན་ནང་ལ་ཡང་ཡོང་གི་རེད། མང་པོ་ཅིག་ནས་ཡོང་བསྡད་ཀྱི་འདུག་བྱས་ཙང་བསམ་བློ་བཏང་ན་ད་མེད་པའི་རྟགས་ར། སློབ་སྦྱོང་གདིང་མ་དེ་མེད་པའི་རྟགས་ར། ཨ་ནི་ཁོ་མེད་པའི་རྟགས་དེ་རྟགས་མཚན་དེ་ག་རང་བསྟན་ཡོང་གི་འདུག་བྱས་ཙང་བདག་ནི་བྲན་གྱི་ཐ་མ་ནང་བཞིན་བལྟ་དགོས་རེད་གསུངས་རེད། ད་ག་དུས་ཡིན་ན་སོ་སོ་གཡོག་པོ་ཡིན་བསམ་པའི་བསམ་བློ་དེ་བཏང་ཐུབ་པ་ཅིག་བྱེད་དགོས་རེད། སེམས་ཅན་ཐམས་ཅད་ཀྱི་མ་རྒན་སེམས་ཅན་ཐམས་ཅད་ཀྱི་གཡོག་པོ་ཡིན་བསམ་ས་འདྲ་དྲན་དགོས་རེད། དོན་རྣམས་ཀུན་ལ་བཀོལ་བར་གྱིས་ལ། ད་དོན་རྣམས་ཟེར་ན་སེམས་ཅན་གཞན་གྱི་དོན་བྱེད་ཡ་ལ་ཡ་ཨ་ནི་ག་ལབ་རེད། ག་ལབ་རེད། ག་འདྲ་སེམས་ཅན་གཞན་གྱི་སོ་སོའི་གི་བྱ་བ་ག་རེ་བྱེད་ཀྱི་ཡོད་ན་བྱ་བའི་བྱེད་ག་རེ་བྱེད་ཀྱི་ཡོད་ན་སེམས་ཅན་གཞན་ཀུན་གྱི་དོན་ལ་ཡ་ཨ་ནི་བཀོལ་དགོས་རེད། སོ་སོའི་གི་ལུས་ངག་ཡིད་གསུམ་འདི་ཨ་ནི་གཞན་གྱི་དོན་དག་སྒྲུབ་ཡས་ཀྱི་ཆེད་དུ་ལ་བཞག་དགོས་རེད། བཀོལ་དགོས་རེད་ད། འོ་འདི་གསུངས་ཡོད། དོན་རྣམས་ཀུན་ལ་བཀོལ་བར་གྱིས། འདི་ནི་སྐྱོན་ཅན་རང་བཞིན་ཏེ་ཟེར། འདི་ཟེར་དེ་ག་རེ་རང་གཅེས་འཛིན་གྱི་བསམ་བློ་དེ། འོ་ད་སོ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 ་ཞེ་པོ་ཡིན། ང་དཔོན་པོ་ཡིན། ང་དཔེ་དེ་ཞེ་པོ་དགའ་ཡིན། རོ་ད་དེ་རིང་སང་ཉིན་སྐད་བཤད་ན་ང་དཔོན་པོ་ཡིན། ང་དཔེ་དེ་མི་མང་གི་སྤྱི་འཐུས་ཡིན། ད་གཅིག་ཡིན་གཅིག་ཡིན་གཉིས་ཡིན་ཟེར་སྦྱོར་བ་ད་ང་དཔེ་དེ་དེ་དེ་ཡིན་ཟེར་འདི་ལ་ཡི་དེ་དེ་འདྲའི་གི་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་བསམ་བློ་དེ་གས་དེ་ཨ་ནི་སྐྱོན་ཅན་གྱི་རང་བཞིན་རེད་ཟེར། ད་སྐྱོན་ཡོད་ངེས་ཅན་རེད། སྤྱིར་བཏང་ནས་རང་གཅེས་འཛིན་བྱས་པ་ཡིན་ན་ཡང་ང་ཚོ་ཁ་ཐུག་ཁ་ཐུག་དེ་ལ་ཁོ་ཅིག་ཁེ་བཟང་ཆུང་ཆུང་བརྗོད་ས་དེ་གློ་བུར་རེད་ཟེར། གློ་བུར་རེད་ཟེར། ད་རྐྱེན་ཁོ་གནས་སྐབས་རེད་མ་གཏོགས་ཕུགས་ལ་ག་གེ་ཡོད་མ་རེད། ད་དེ་གས་དེ་ཕུགས་ལ་ད་སྡུག་བསྔལ་རེད་ཟེར་གསུངས་རེད། ད་ང་རང་ཚོ་དབང་ཆ་ཡོད་མཁན་དེ་ཚོ་གིས་ཁོ་གནས་སྐབས་ཁོ་དབང་ཆེན་པོ་ཡོད་དུས་སྐྱིད་པོ་འདྲ་ཅིག་ཡོད་རྒྱུ་ར་མེད། རེད། ད་དབང་ཆ་གང་བྱུང་མང་བྱུང་བེད་སྤྱོད་བཏང་ང་ཅིག་སྐྱིད་པོ་འདྲ་ཅིག་ད་ཡོད་ཀྱི་རེད་དེ། ག་རེ་ཟེར་ན་ཁོ་དགྲ་མང་རུ་མང་རུ་མང་རུ་ཆགས་འགྲོ། ཕུགས་ལ་སྡུག་བསྔལ་ཆགས་འགྲོ་ག་འོ་ད་དེར་གློ་བུར་ཡོན་ཏན་ཆེར་མི་འདོད་ཟེར། ད་ཆ་གློ་བུར་གྱི་ཡོན་ཏན་དེ་ལ་ཨ་ནི་འདི་གློ་བུར་གྱི་ཡོན་ཏན་རེད། དེ་འདྲ་ཡིན་ཙང་ཁོ་ལ་ཡ་བསྟོད་ར་བཏང་ཡ་གང་ཡང་ཡོད་མ་རེད་གསུངས་ནས། རང་གཅེས་འཛིན་གྱི་དབང་གིས་ཁེ་བཟང་འདྲ་བོ་ཆུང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 ་ཡོང་པ་འདི་ལ་ཨ་ནི་འདི་ལ་ལྟ་ཡ་གང་ཡང་ཡོད་མ་རེད་ཟེར། གློ་བུར་ཡོན་ཏན་ཆེར་མི་འདོད་ཟེར། དེ་ཡི་ཡོན་ཏན་ཅི་ནས་ཀྱང་། རྒྱས་ཀྱང་མི་ཤེས་དེ་ལྟར་གྱིས་ཞེས་གསུངས། འོ་ད་ག་ལ་ང་རང་ཚོ་གི་ཨ་ནི་གཞན་གཅེས་འཛིན་གྱི་བསམ་བློ་དེ་ཡི་ཡོན་ཏན་ཡོད་རེད། དཔེར་ན་སོ་སོ་གི་གཞན་གཅེས་འཛིན་གྱི་བསམ་བློའི་དབང་གིས་སོ་སོ་གི་ལས་ཀ་ཡག་པོ་ཞིག་བྱས་པ་ཡིན་ན། སོ་སོ་ལ་ཡ་ཡོན་ཏན་མང་པོ་ཡོང་གི་རེད་བ། ད་ཡིན་ན་སོ་སོ་ལ་ཡོན་ཏན་ཡོད་བསམ་ནས་ཨ་ནི་སྤོབས་པ་བྱས་ད་དེ་འདྲ་མ་བྱེད། བྱུང་ན་ནི་སོ་སོ་གི་ཡོན་ཏན་དེ་ལ་དམན་ས་བཟུང་བྱས། སོ་སོ་ཡོན་ཏན་དེ་ལ་ཡང་མ་བཀབ་ནས་ གནས་ས་སྲུང་དགོས་ཡ་གལ་ཆེན་པོ་རེད་ཟེར་གསུང་གི་འདུག་བྱས་ཙང་ང་རང་ཚོ་ནམ་རྒྱུན་འདི་ཡོད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིག་ཟེར་བྱང་ཆུབ་སེམས་དཔའི་གི་ཉམས་ལེན་ནང་འོ་དེ་འདྲ་བྱེད་དགོས་འདུག་ཨ་ནི་དེ་རེད། དེ་ཡི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས། སུས་འགས་ཀྱང་ལབ་ན་སུས་ཀྱང་། སུས་ཀྱང་སུ་གཅིག་ཀྱང་། སུ་གང་ཀྱང་ཟེར། ང་ཚོ་ཕལ་སྐད་ཀྱང་སུ་ག་ཟེར་ཏེ། ག་ཟེར་ཏེ་འགས་ཟེར་དེ་ལ་བྱེ་བྲག་སྦྱར་བ། བྱེ་བྲག་གི་ས་དེ་བརྒྱབ་དུས། ཨ་ནི་ག་ཟེར་དེ་ལ་འ་རྗེས་འཇུག་དེ་ལ་ས་འ་དེ་མར་བསུབས་ནས་ས་བརྒྱབ་དུས་ཙམ་པ་ལ་བྱེ་བྲག་གི་ཕྲད་དེ་བརྒྱབ་པ། བྱས་ཙང་མི་སུ་གིས་ཀྱང་ཨ་ནི་མི་ཤེས་པ་བྱས། ཨ་ནི་དེ་ལྟ་བུར་བགྱི་དགོས་རེད། དེ་འདྲ་ཞིག་བྱེད་དགོས་རེད། སོ་སོའི་ཡོན་ཏན་དེ་ཕར་བཀབ་དགོས་རེད་གསུངས། སོ་སོའི་ཡོན་ཏན་དེ་ཕར་སྟོན་བྱས་ཞེ་པོ་ཅིག་ངོམ་ཡ། ད་ཡིན་ན་ཡང་ང་རང་ཚོ་དེ་རིང་སང་ཉིན་དྲང་པོ་བཤད་ན་སྐབས་འགའ་རེ་དཔེ་བཀབ་ཆེ་དྲགས་ན་ཡང་སྐྱོན་འདྲ་ཞིག་འདུག་ཨ་ཡང་། སོ་སོའི་ཡོན་ཏན་དེ་སོ་སོ་གིས་ག་རེ་བྱེད་ཀྱི་ཡོད་པ་དེ་གཞན་ལ་ཡང་མ་ཤེས་པ་ཡིན་ན། མི་གཞན་དག་གིས་མ་ཤེས་པའི་དབང་གིས་ཡང་སོ་སོ་ལ་ཡང་ཅིག་ཁ་ལ་མཐོང་ཆུང་བྱེད་ཡ་དེ་འདྲ་ཡོང་བསྡད་པ་རེད་བ། ད་ཡིན་ནའི་ང་ཚོ་དེ་ཚོ་ཡང་མཐའ་གཅིག་ཏུ་འབད་ཡ་དེ་ག་འདྲས་འདྲ་བྱེད་ན་བསམ་ང་ཡི་དོགས་པ་འདྲ་པོ་ཟ་གི་འདུག་ཡིན་ནའི་ད་མིན་གཅིག་བྱས་ན་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་པ་འདི་ད་ཁྱོན་ནོར་སྲིད་ཀྱི་མ་རེད་བ། བྱས་ཙང་དེ་འདྲས་འདྲ་པོ་ཞིག་རེད། ང་ཚོ་ནམ་རྒྱུན་བོད་པ་ཚོ་གི་ནམ་རྒྱུན་ད་མཁས་པ་དེ་ཚོ་གསུངས་དང་གནའ་སྔ་མོ་ང་ཚོ་བོད་པ་དེ་ཚོ་ཡོན་ཏན་ཡོད་ན་མེད་ཟེར་དམན་ས་བཟུང་ཡ་དགའ་པོ་རེད། ད་དེ་རིང་སང་ཉིན་དེ་འདྲ་བྱེད་རྒྱུ་མི་འདུག་ཟེར། སོ་སོའི་ཡོན་ཏན་དེ་ཕར་སྟོན་དགོས་འདུག་ཟེར་མཁན་དེ་འདྲ་མང་པོ་འདུག་འོ་དེ་འདྲ་རེད། དམན་ས་བཟུང་སྟངས་དེ་དེ་འདྲ་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་དམན་ས་བཟུང་ཆེ་དྲགས་ན་ཡག་པོ་མ་རེད་ཟེར་འདྲ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་རེད་ཤག་ད་ཁོ་གནས་སྟངས་ཅིག་ལ་ལྟ་ནས་ཡིན་ས་རེད། ད་གཅིག་བྱས་ན་སྐབས་རེ་དེ་འདྲ་སྟོན་དགོས་ཡ་གནས་སྟངས་དེ་འདྲ་ཏན་ཏན་ཡོང་གི་མེད་འགྲོ་བསམ་གི་འདུག་ད་འདི་བསམ་བློའི་སྒོ་ནས་བྱས་ནམ་རྒྱུན་བསམ་བློ་བཏང་སྟངས་དེ་འདྲ་ཅིག་སྐོར་བ། ད་དངོས་སུ་ལག་ལེན་འགའ་སླེབས་དུས་མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱེད་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར། བདག་ཉིད་ལ་ནི་དབབ་པར་གྱིས་ཟེར། ད་དེ་དངོས་གནས་དྲང་གནས་རེད། མདོར་ན་ཨ་ནི་སོ་སོ་རང་ཉིད་ཀྱི་དོན་དག་གི་ཆེད་དུ་ལ་ཡང་། སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་སོ་སོའི་གི་དོན་དག་སྒྲུབ་ཡས་ཀྱི་ཆེད་དུ་ལ་ཨ་ནི་མི་གཞན་དག་ལ་གནོད་པ་སྐྱེལ་བ་འདི་ཆོག་གི་ཡོད་མ་རེད་བ། ང་རང་བདེ་བ་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་ཀྱི་བདེ་བ་འདོད་པ་གཅིག་པ་རེད། ང་རང་སྡུག་བསྔལ་མི་འདོད་པ་ནང་བཞིན་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་གཅིག་པ་རེད། དཔེར་ན་ང་ལ་སྐྱིད་པོ་ཡོང་ཡས་ཆེད་དུ་ངས་ཁྱེད་རང་ལ་གནོད་པ་སྐྱེལ་ན་འགྲིག་གི་མ་རེད་བ། གཅིག་པ་རེད་བ། ཁྱེད་རང་གིས་ཁྱེད་རང་སྐྱིད་པོ་ཡོང་ཡས་ཆེད་དུ་ལ་ང་ལ་གནོད་པ་སྐྱེལ་ན་ཡང་འགྲིག་མ་རེད་བ། ང་ཚང་མ་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་བ། ཡིན་ནའང་ང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་དུས་སོ་སོ་སྐྱིད་པོ་བྱུང་ན་མི་གཞན་དག་ག་རེ་བྱེད་ན་བྱེད་ཟེར། འོ་དེ་འདྲ་བྱེད་དུས་ད་རང་གཅེས་འཛིན་ཟེར་དེ་རེད་བ། བྱས་ཙང་མདོར་ན་བདག་གི་དོན་གྱི་ཕྱིར། ངས་ནམ་རྒྱུན་རྟག་པར་ཞུ། སོ་སོ་ལ་མོ་ཊ་རྫིག་པོ་བྱུང་ན། སོ་སོ་ལ་ཁང་པ་ཡག་པོ་བྱུང་ན། སོ་སོ་ལ་ཡ་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་ན་དེ་སོ་སོས་བདག་པོ་རྒྱག་པར་འདི་ལ་རང་གཅེས་འཛིན་ཟེར་ལབ་མ་རེད། མི་ཁ་ཤས་སོ་སོའི་ཅ་ལག་དེ་བདག་པོ་ཡག་པོ་རྒྱག་པ་ལ་ཁ་སང་མི་ལ་རྒྱུ་དགོས། རྒྱུ་ལ་བདག་པོ་དགོས་ཟེར། རེད་བ། རྒྱུ་ལ་བདག་པོ་དགོས་ཀྱི་ཡོད་རེད། མི་སོ་སོ་ལ་རྒྱུ་དགོས་ཀྱི་ཡོད་རེད། རྒྱུ་དེ་ལ་སོ་སོས་བདག་པོ་བྱེད་དགོས་རེད་བ། དེ་རང་གཅེས་འཛིན་ཟེར་གྱི་མ་རེད། དེ་འདྲས་ལ་མི་ཁ་ཤས་ཨོ་ཁོ་རང་གཅེས་འཛིན་ཚ་བོ་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་འདྲས་མ་རེད། མཁྱེན་སོང་། རང་གཅེས་འཛིན་ལབ་ཡ་དེ་སོ་སོ་སྐྱིད་པོ་ཡོང་ན་ཨ་ནི་མི་ག་རེ་བྱེད་ན་བྱེད། ངས་ནམ་རྒྱུན་སློབ་གྲྭ་སྤུ་གུ་ལ་དཔེ་བཞག་ཡོད། དཔེར་ན་སྤུ་གུ་སློབ་གྲྭ་སྤུ་གུ་ཅིག་ག་རེ་ཞུ་དགོས་རེད། གཞས་སྐད་ཆེན་པོ་འདྲ་ཞིག་བཏང་ནས་བསྡད་ཡོད་ན། གཡས་གཡོན་སྤུ་གུ་དེ་གས་སློབ་སྦྱོང་འདྲ་བོ་བྱེད་བསྡད་ཡོད་ན། ད་ཁོས་ཀྱི་སྐད་ཆེན་པོ་བརྒྱབ་པ་དེ་གིས་མི་གཞན་དག་ལ་གནོད་ཀྱི་རེད་བསམ་ནས་སྐད་དེ་ཆུང་ཆུང་འདྲ་བོ་ཞིག་སོ་སོ་གོ་ཚོད་ཞིག་བཏང་བ་ཡིན་ན། ཡང་མིན་ན་རྦད་བསད་པ་ཡིན་ན། གཞས་དེ་གིས་བསད་པ་ཡིན་ན་ད་གཞན་གཅེས་འཛིན་གྱི་སྐད་ཆ་བཤད་རེད་བ། ད་རང་གཅེས་འཛིན་ལབ་ན་སྤུ་གུ་གཞན་དག་དེ་ཚོ་ག་རེ་བྱེད་ན་བྱེད། ང་རང་སྐྱིད་པོ་བྱུང་ན་སྐྱིད་པོ་རེད་བསམ་ནས་འདུག་ཟེར་ནས་གཞས་དེ་སྐད་ཆེན་པོ་ཅིག་བློས་བཏང་ནས་བྱས་འདྲ་བོ་དེ་འདྲ་རེད། ཡང་ངས་ཁོ་རང་ཚོ་སློབ་སྦྱོང་མ་བྱས་ནས་ཟེར་གྱི་མེད། སློབ་སྦྱོང་བྱས། ཁ་ཤས་ཁ་ཤས་ལ་ད་ཁྱེད་རང་ཚོ་ངའི་གཞས་བཏང་ས་དེ་ལ་བསྡད་དགོས་མ་རེད། ཁྱེད་རང་ཚོ་ཐག་རིང་པོ་སློབ་སྦྱོང་བྱེད་ག་རྒྱུགས་ཟེར་ཡ་འདྲ་ཧམ་པ་ཚ་བོ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་རང་གཅེས་འཛིན་ཟེར་དེ་འདྲ་ཆགས་ཡོང་གི་རེད། ཅེས་ངས་ནམ་རྒྱུན་རང་གཅེས་འཛིན་གྱི་དཔེ་གཞན་དག་ཅིག་ཤ་ཟ་ཡ་དེ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ད་ཤ་ཟ་དུས་ཙམ་པ་ལ། ཤ་ཟ་དུས་ཙམ་པ་ལ་ཞིམ་པོ་ཡོད་རེད་བ། ཡིན་ནའི་གི་ཕ་རོལ་པོ་དེ་སེམས་ཅན་དེ་བསད་དུས་ཙམ་པ་ལ་སྡུག་བསྔལ་ག་ཚོད་སྡུག་བསྔལ་ཚད་ལས་འདས་པ་ཡོད་རེད་བ། བྱས་ཙང་སྡུག་བསྔལ་སེམས་ཅན་དེ་ཚོ་ལ་སྡུག་བསྔལ་ག་ཚོད་མྱོང་གི་ཡོད་མེད་དེ་ང་ཚོས་བསམ་བློ་ཁོ་རང་བཏང་གི་ཡོད་མ་རེད། སོ་སོའི་ཁ་ལ་འདི་ནས་འདི་བར་དུ་རེད་ད། ད་མིད་པ་ཟེར་མིད་པ་འདི་ནས་འདི་བར་དུ་རེད་ད། དེ་ཞིམ་པོ་བྱུང་རོགས་བྱས་ན་ཕ་རོལ་པོ་དེ་ལ་སྡུག་བསྔལ་ག་ཚོད་མྱོང་ན་མྱོང་ཟེར་རྒྱུ་རེད། ཁ་ཤས་ཀྱིས་ད་བསམ་བློ་ཁོ་རང་བཏང་གི་ཡོད་མ་རེད། ད་དེ་འདྲའི་རང་གཅེས་འཛིན་རེད། ཁ་ཤས་དེ་འདྲའི་ཧ་གོ་གི་ཡོད་ན་ཡང་ད་དེ་ཚོ་དྲན་པ་བརྗེད་དགོས་རེད་ཟེར། ཁ་ལག་བྲོ་བ་མེད་མཁན་ཆགས་རེད། དྲན་པ་བརྗེད་དགོས་རེད་ཟེར་མཁན་དེ་རེད། ད་དེ་ཚོ་དྲན་ཏེ་ཐབས་སྐྱོ་བོ་ར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ། བྱས་ཙང་ང་ཚོ་དེ་ཚོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། བྱས་ཙང་མདོར་ན་བདག་གི་དོན་གྱི་ཕྱིར། ཁྱོད་ཀྱིས་གཞན་ལ་གནོད་བྱས། གནོད་པ་བྱས་ཡོད་རེད། གནོད་པ་བྱས་པ་དེ་འདྲས་ཀྱི་གནོད་པ་བྱེད་པའི་ལས་ཀ་ག་རེ་བྱེད་ཡོད་ན་གང་། གནོད་པ་བྱས་པ་གང་། དེ་འདྲས་ཀྱི་གནོད་པ་དེ་ཨ་ནི་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་ལ་ནི་ཨ་བར་གྱིས། ད་སྔོན་མ་ངེད་ཀྱིས་སེམས་ཅན་གཞན་དག་ལ་གནོད་ག་འདྲ་རེ་སྐྱེལ་ཡོད་ན་ཡང་། ད་ད་ལྟ་ངས་སེམས་ཅན་གྱི་དོན་སྒྲུབ་ཡ་ཡི་ཆེད་དུ་ལ་ང་ལ་ཡ། སྔོན་མ་ངེད་ཀྱིས་གནོད་པ་ག་རེ་བྱས་ཡོད་ན་གནོད་པ་འདི་གས་དེ་ང་ལ་ཚུར་རང་འཇགས་སྐོར་ར་བརྒྱབ་ནས་བབས་པ་ཤོག་ཞེས་ད་གསུང་གི་ཡོད་རེད། བྱས་ཙང་བདག་ཉིད་ལ་ནི་ཨ་བར་གྱིས། ཨ་བ་ལབ་ན་མ་འོངས་པའི་ཚིག་རྒྱག་པ་རེད་བ། བབས་ཟེར་ཡ་དེ། བབས་ཀྱི་ཚིག་དེ་ལ་ཨབ་ཟེར་ཡ་འདྲ་བོ་དང་། བབས་པར་གྱིས་ཟེར་ཡ་དང་། ད་དེ་ཚོ་དོན་དག་གཅིག་པ་རེད། གང་ལྟར་སོ་སོ་ལ་ཡ་བབས་པར་ཤོག་ཟེར་ནས། བབས་པར་གྱིས་ཟེར་ནས་ད་འདུག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ད་གང་ལྟར་སོ་སོའི་གི་སྔོན་མ་སེམས་ཅན་ལ་ག་འདྲ་གནོད་སྐྱེལ་བ་དེ། གནོད་པ་དེ་ཨ་ནི་ད་ལྟ་ང་ལ་ཚུར་སྨིན་པར་ཤོག་ཟེར་ཡ་ཅིག་ཡོད་ར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་དེ་ཡིན། ད་དེ་རིང་ང་ཚོ་མཚམས་དེ་ལ་བཞག་དགོས་ར། དེ་རིང་རེས་གཟའ་ཉི་མ་བྱས་ཡང་དུས་ཚོད་སྟོང་པ་འདྲ་བོ་ཅིག་བྱུང་ཡིན་ཙང་ནི། ཅིག་བརྙན་ཐུང་ཅིག་བཟོས་ཐུབ་ན་བསམ་སོང་། འོ་ད་དེ་འདྲ་བྱས་ནས་འདུག་སེ་རེད་ད། ད་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།